པ་ཅིག་ཡོད་ནི་མ་རེད། དེ་མོ་རེད། ད་ངས་སྲོག་མི་གཅོད་ཟེར་གྱི་དེ་ཁས་ལེན་དམ་བཅའ་ཡེ་བཞག་ན་དེ་གི་ནི་དེ་གི་དེ། དགེ་བ་གི་ལོངས་སྤྱོད་རེད། ད་ཁར་སང་དེ་རིང་ང་ཅག་གིས་དེ་འདྲ་བཟང་ས་ནས་བཤད་ན་ཀྱག་ཀྱོག་བཟང་གི་ཡོད་ནི་རེད། དཔེར་ན་མྱི་འདི་མོ་མང་བོ་ཟིག་དེ་གི་འཚོགས་དུས་ན་ས་ཆ་ཡར་མར་གི་ནི་དེ་གི་ཡ་ད་སེམས་ཅན་གི་དེ་གི་སྲོག་ཟིག་དེ་མ་གོ་ན་མ་གོ་ནི་རེད། ནམ་གོ་བཞིན་ཤེས་བཞིན་དུ་མི་གཅོད་ཀྱི་རང་རང་སོ་སོའི་དེ་གི་བསམ་བློ་ཨ་ནི་ཡང་དུ་དེ་གི་ཐོང་ངེ་ཁས་ལེན་བྱས་ཞོག་བཟེས་ན་ད་ནི་མང་ཆེ་བ་ཟིག་གིས་ཁས་ལེན་ཡེ་སྟོན་གོ་བོ་དེ་གི་དེ་མོ་འདྲ་འདྲ་རེད། དེ་ལྟར་ཀྱག་ཀྱོག་གི་དེ་གི་བཟང་ང་རེད། ནམ་དེ་གི་སེམས་ཅན་གི་སྲོག་ཟིག་ཕྱུགས་ཟིག་ག་མི་གསོད་མི་གསོད་ཙི་ཡི་ཟེར་དགོ་ནི་ཡིན་ན། དེ་དེ་འདྲ་དེ་གི་ཆི་ཁི་ཅིག་ཟིག་དེ་འདྲ་དེ་གི་དེ་དཀའ་དཀའ་ཡིན་ན་ཅང་བསམ་བློ་མ་བཏང་ན་དཀའ་མོ་འདྲ། ང་ཅག་ག་སློབ་ལུགས་གི་དཀའ་མོ་ཟིག་ནི་རེད། དེ་དེ་གི་དེ་བསམ་བློ་བཏང་ན་ད་ཅང་ལས་སེ་མི་ཐོག་གི་མེད་གི། ད་དེ་མོ་ཟིག་རེད། ད་ནི་དེ་གི་ཁར་སང་དེ་རིང་ཅག་གི་བཟང་ས་ནས་བཤད་ན་དེ་མོ་དེ་གི་བཟང་གི། ད་ནི་ད་ངན་ས་ནས་བཤད་ན་ང་ཅག་གི་དེ་འདྲ་དེ་གི་ངན་པ་མང་ནི་རེད། ད་ནི་ད་དེ་དྲག་ནི་རེད། ངན་པ་ཆ་ག་ག་ལེ་ག་ལེ་ཡ་ར་དེ་གི་བཅོས་བཞུར་བཅོས་བཞུར། བཟང་བོ་ཆ་ག་མ་ར་དེ་འདྲ་དེ་གི་ཆ་གི་རིམ་གྱིས་རིམ་གྱིས་ནི་དེ་གི་དེ་རྒྱུན་འཁྱོངས་དར་སྤེལ་དེ་རིགས་འགྱོ་དགོས་འདྲ་ནི། དེ་ཁ་སང་ངོ་དེ་ནི་དེ་གི་སེམས་ཅན་གི་དེ་གི་སྲོག་མི་གཅོད་ཀྱི་དེ་ཐོག་བ་དེ་གཟབ་གཟབ་ཡེད་དགོས། ཁ་རྩང་ངས་བཟེས་ནི་ཡིན། དེ་གི་ཁྱེད་ཀྱིས་བཟེས་ན་སེམས་ཅན་གི་སྲོག་མ་བཅད་ན་དཀའ་ངལ་ཡག་གི་ཟེར་ནི་རེད། ད་ངས་ད་རེས་ཡིག་ཟེར་གྱི་དེ་མོ་ཟིག་དེ་རེད་བདེན་གི། དེ་གི་ད་རེས་ངས་དེ་རིང་ང་ཅག་གི་དེ་འདྲ་དེ་གི་གཡག་ཤེས་མཁར་འདྲ་ཟིག་དེ་གི་མ་རབས་བསྒྲིགས་ཡིས། ད་ནི་དེ་གི་ཁྱིམ་བཟའ་ཚང་གང་བོ་ཤ་མཆོད་དེ་གི་གཡུ་ལུག་རྒྱུ་མ་བླུག་གི་བསྡད་བསྡད་ན་ཉི་མ་ཆ་ཟིག་ག་བདེན་གི། དེ་འདྲ་དེ་གི་སྐྱིད་པོ་འདྲ་ཟིག་ཡིན་རྒྱུ་རེད། དེ་གི་དེ་ཟ་རྒྱུ་མ་ཡོད་ན་དེ་འདྲ་དེ་གི་ཉི་མ་ཆ་ཟིག་ག་བདེན་གི། དེ་གི་ཤ་ཟ་རྒྱུ་མ་ཡོད་ནི་རེད། རྒྱུ་མ་ཟ་རྒྱུ་མ་ཡོད་ནི་རེད། དེ་ཟིག་གི་དེ་བདེན་གི། ད་ནི་རེད། ད་ནི་དེ་འདྲ་དེ་གི་དེ་ཅང་དེ་གི་དེ་རིང་ང་ཅག་གི་གཡག་ཤེས་མཁར་འདྲ་ཟིག་དེ་གི་བྱས་ན་སེམས་ཅན་ན་ཅིག་སུ་རག་གནོད་པ་ཤུགས་རྩེ་མོ་ཟིག་མ་བསྐྱལ་ན་ཧ་ར་འདི་མོ་གི་ནི་དེ་འདྲ་དེ་གི་ད་རེས་སྲོག་བཅད་དེ་ད་ནི་འདི་མོ་གི་ནི་སྡུག་བསྔལ་ཆེ་བོ་ཟིག་གཏད་རྒྱུ་ནི། ད་དེ་སྐྱིད་ཁེ་གི་ལོག་འགྱོ་ནི་རེད། དེ་ཟིག་གི་ནི་དེ་གི་ཤ་འཆའ་ཀྱི་རྒྱུ་མ་ཟ་གི་འདུག་ཀྱི་དེ་ང་རིག་གི་སྐྱིད་ཁེ་ཡིན་ཙ་ག་འདི་གཡག་གི་ནི་ང་རིག་གི་གཡག་གི་འདྲེ། ངས་བསད་ཅང་འཕྲོག་ནི་ནི་མིན། ངས་བསད་ཅང་དེ་གི་བརྐུས་ནི་ནི་མིན། དེ་ང་རིག་གི་སྐྱིད་ཁེ་ལོ་ཡིན་ཟེར་ན། དེ་དེ་འདྲ་དེ་གི་ད་རེས་དེ་གི་འཕྲོག་ནི་མ་རེད། བརྐུས་ནི་མ་རེད། ད་ནི་དེ་གི་སེམས་ཅན་ཟེར་གྱི་འདི། ང་ཅག་གི་སྒོ་རྩ་སྐྱེ་ཡོང་རྒྱུ་འདི་དེ་གི་སེམས་ཅན་དེ་གི་ད་རེས་ཁྱེད་ཀྱི་སྒོ་རྩ་འདི་གི་ད་རེས་སྐྱེ་ཡོང་རྒྱུ་དེ་ཁྱོད་ཟ་རྒྱུ་སྐྱེ་ནི་མ་རོ། ཕྱི་རོལ་མུ་སྟེགས་པ་ཡེ་ཤུ་ཆོས་ལུགས་པ་ཞིག་གིས་དེ་ཟེར་ནི་རེད། དེ་གི་འོ་དེ་འདྲ་དེ་གི་འདི་ན་སེམས་ཅན་འདི་ཆ་ག་ནི་མྱི་ཞིག་གིས་ཟ་སྐྱེ་དེ་འདྲ་དེ་གི་དེ་དེ་གི་ལྷ་གི་ལས་ནི་རེད། ནི་དེ་ཟིག་གི་ནི་ཁུར་ཅིག་གིས་ཟ་ཆ་ཏོ་ཆུང་ཏོ་ཟོས་ན་ཆོག་ནི་རེད་ཟེར་འདྲ། ད་དེ་མྱི་ཞིག་གིས་དེ་འདྲ་བསམ་བློ་བཏང་ངེ་ད་ནི་དེ་གི་ཁུར་ཅིག་གིས་ཟ་བསམ་མེད་ཁྱེར་འོང་དུས་ད་དེ་མོ་འཁྱོག་བཤད་ཀྱིས་ཁྱེར་འོང་ནི་རེད། ནི་མི་དེ་ངོ་མའི་ངོ་མ་བཤད་ནས་ན་དེ་འདྲ་དེ་གི་ང་ཅག་གི་སྒོ་རྩ་དེ་འདྲ་དེ་གི་ད་རེས། དེ་སེམས་ཅན་ཆི་མོ་ཟིག་ཏུ་ཡོད་ན་དཀར་ནག་ཆི་ཟིག་ཡོད་ན་ད་དེ་དེ་ང་ཅག་གིས་ཟ་རྒྱུའི་དོན་ན་སྐྱེ་ནི་མ་རེད། དེ་སེམས་ཅན་ཁུར་ཅག་གིས་དེ་འདྲ་དེ་གི་ལས་བསགས་ཡས་དེ་གི་སྐྱེ་ཡོང་ནི་རེད། དེ་དེ་ཡིན་ན་ནི་དེ་གི་དེ་ང་ཅག་ག་ཡིན་ན་ད་ནི་དེ་གི་སེམས་ཅན་ལ་ནི་དེ་གི་འཚོ་སྐྱོང་ཡེད་ཀྱི་ད་དེ་དབང་ཆ་ཡོད་རེད། ནི་མི་དེ་གི་སེམས་ཅན་གི་སྲོག་བཅད་དེ་དེ་ང་ཅག་ག་ཡིན་ན་ད་ནི་དེ་དེའི་དབང་ཆ་ཅང་ཡོད་ནི་མ་རེད། དེ་གི་ང་རིག་གི་སྐྱིད་ཁེ་རེད་ཟེར་ན་སྐྱིད་ཁེ་གི་རྩ་བ་ནས་ལོག་རྒྱུ་ཡོད་ནི་མ་རེད། དེ་མེད་སེམས་ཐག་གོ་མོར་སྡོད་ཡོད་ནི་རེད། དཔེར་ན་རྒྱལ་ཁབ་གི་ཁྲིམས་གི་དབང་དུ་བྱས་ན་ཁ་སང་དེ་རིང་སེམས་ཅན་མང་བོ་བསད་དོ་ན་དེ་གི་དེ་གི་སྐྱིད་ཁེ་ཡིན་ནི་མ་དགོས་དེ་འདྲ་དཔའ་དར་བཏགས་གི་ཡོད་ཟེར་ནི་རེད། ད་ནི་ལས་རྒྱུ་འབྲས་གཤིན་རྗེའི་ཆོས་རྒྱལ་གི་ཐ་ཚོད་ན་དཔའ་དར་མི་བཏགས་སེམས་ཐག་གོ་མོར་སྡོད་ཡོད་ནི་རེད། ནི་དེ་དེ་ཡིན་ཟིག་གི་ནི་ང་ཅག་གི་རང་ང་སེམས་ཅན་ཟིག་གི་སར་གནོད་པ་ཤུགས་རྩེ་མོ་ཟིག་མ་བསྐྱལ་ན་འདི་མོ་བོ་གནོད་པ་ཆེ་བོ་བསྐྱལ་ཡི་སྲོག་བཅད་ན་དེ་ཁྱོད་སྐྱིད་ཁེ་ཟིག་གི་མི་ལོག་སེམས་ཐག་གོ་མོར་སྡོད་ཡོད་འདྲ། འོ་ཡ། དཔེར་ན་རྒྱལ་ཁབ་གི་ཁྲིམས་ལ་བསམ་བློ་བཏང་ན་དེ་རིང་མྱི་ཟིག་བསད་བཏང་ནི་ཡིན་ན། གོ་སོང་ནི་ཡིན་ན་དེ་འདྲ་དཀའ་ནི་རེད། ནི་མི་དེ་གི་མི་གོ་ཁ་ཆེ་ཞོག་ད་ནི་མྱི་ཚེ་མགོ་གང་དེ་མི་གོ་ཁ་ཆེ་ཞོག་ད་ད་ངོ་མའི་སྐྱིད་ཁེ་གི་ལོག་སོང་རེད། ཁིར་གེ་མདོར་ན་ཅི་ག་མྱི་བསད་ནི་རེད། ད་དེ་ཅི་ག་གི་རྣམ་པའི་དེ་གི་ཁྲིམས་གི་ཐོག་གི་ནི་དེ་གི་ཐག་གཅོད་ཅི་ག་མ་བོ་ནི་རེད། མ་གོ་ནི་རེད། དེ་གི་ལས་རྒྱུ་འབྲས་ཟེར་གྱི་དེ་དེ་མ་རེད། མདོར་ན་དེ་གི་དེ་ཟིག་གི་ནི་དེ་གི་འདི་རྣམ་པའི་དེ་གི་ད་རེས་དེ་རིང་མདོར་ན་དེ་གི་དེ་གི་སེམས་ཅན་གི་སྲོག་བཅད་དེ་ཤ་མཆོད་རྒྱུ་མ་བླུགས་གི་སྐྱིད་སྐྱིད་ཀྱི་དེ་གི་བསྡད་བསྡད་ན་དེ་གི་སྐྱིད་ནི་ཡིན་རྒྱུ་རེད། ད་ནི་འདི་རང་རང་སྐྱིད་ཁེ་གི་ལོག་མི་འགྱོ་སེམས་ཐག་གོ་མོར་སྡོད་རེད། རང་རང་སེམས་ཅན་ཟིག་ག་འདི་མོ་བོ་ནི་དེ་གི་ཨེ་རེད། དེ་འདྲ་གནོད་འཚེ་བསྐྱལ་ན་དེ་རང་རང་སྐྱིད་ཁེ་གི་ལོག་འགྱོ། ཁྱེད་ཅག་གིས་བསམ་བློ་ཐོངས་ད། དཔེར་ན་དེ་རིང་དེ་འདྲ་དེ་གི་ཡ། ད་ང་ཅག་གིས་དེ་གི་ཧ་རམ་ཅིག་དེ་འདྲ་ཤ་མི་ཉོས་ནི་རེད། མི་ལྟོགས་ནི་ཟིག་ག་ནི་མདོར་ན་དེ་རིང་ཉག་གི་ཡོད་གི་ཉིན་པར་ཟིག་ག་ནི་དེ་གི་ཅིག་དེ་འདྲ་དེ་གི་ངས་ཕན་ཟིག་ག་ཆེ་བོ་ཟིག་བཏགས་དོན་ཁ་ཆེ་ཞོག་ད་ནི་ངས་དེ་འདྲ་དེ་གི་དེ་རེ་བ་བཅའ་ནི་རེད། ཡ་དེ་གི་ཨ་ལེ་ངས་དེ་དེ་མོ་ཕན་ཟིག་བཏགས་ག་ནི་དེ་ཟིག་གི་འདི་ང་ཅིག་བཟང་ལན་ཟིག་གསབ་དགོས་ས་ཡོད་གོ་ཟེར་ཁྱེད་རང་ང་ཅག་གི་འཇིག་རྟེན་གི་ལུགས་ལ་ཟེར་ག་ཟེར་ཟེར་ནི་རེད། བསམ་མ་བསམ་ནི་རེད། དགོ་དགོ་ནི་རེད་བ། ཡ་དེ་དེ་ཟིག་གི་ད་ལྟ་ན་དེ་འདྲ་དེ་གི་ཡ་ང་ཅག་གི་དེ་རིང་ཡོད་ཟིག་བྱས་ཁྱེད་རང་ད་ནི་འདི་མོ་གནོད་པ་ཟིག་བསྐྱལ་ཡི་ས་ར་དེ་འདྲ་དེ་གི་ད་རེས་གནོད་པ་ཧྲིལ་རྩེ་ཙམ་ཟིག་མ་བསྐྱལ་ན་དེ་མོ་དེ་གི་ད་རེས་སྲོག་བཅད་བཏང་ནི་ཡིན་ན། ད་དེ་ལ་ང་གནོད་ལན་ཟིག་ཡོད་ཀྱི་ཟིག་ཡིན་ཨུ་བོ་དེ་ཁྱེད་ཅག་གིས་བསམ་གི་དེ་བ་ཡ། དེ་ཁྱེད་ཅག་གིས་དེ་མི་བསམ་མེད་ཁྱེད་རང་ང་དགག་ཡག་གི་འདྲེ་བསམ་གྱི་ཡོད་ནི་མ་རེད། དེ་གནོད་ལན་ཟིག་ཡོད་ནི་རེད། གནོད་ལན་དེ་སུས་བསྐོར་ནི་རེད་ཟེར་ན་གནོད་ལན་དེ་དེ་གི་ཅིག་གི་ཡག་ཉེས་སེམས་ཅན་འདི་སང་ན་སྐྱེ་བ་ཕྱི་མ་ཟིག་ག་ནི་དེ་གི་ཅིག་གི་དེ་འདྲ་དེ་ཤན་པ་གི་ལོག་ང་ཅག་གི་སར་གསད་གི་ཡོད་རྒྱུ་རེད། ཅིག་གི་ཡག་ཉེས་འདི་མེད་གྲོང་ནི་དེ་གི་ད་དམྱལ་བ་བསྡུས་འཇོམས་མ་སོང་དུས་དེ་འདྲ་དེ་གི་ང་ཅག་གི་ཚེ་འདིའི་ཐོག་ནི་དེ་གི་གསད་གི་འདུག་གི་སྲོག་བཅད་གི་འདུག་གི་ལུག་ཟོག་ར་མ་ ཐ་ན་དེ་འཕྲོ་དེ་གི་ད་རེས་དེ་གི་སེམས་བར་གི་ཤར་གི་འདུག་གི་ཤུགས་ཡན་ཆོད་པོ་དེ་ནི་དེ་གི་དེ་སང་ན་ཅང་དེ་འཕྲོ་དེ་གི་མགོ་བརྙན་དེ་འཕྲོ་རི་མགོ་འདྲ་འདྲ་ཏག་ཏག་གི་ལོག་གི་ཁྱེར་འོང་ད་ནི་དེའི་བར་གི་ནི་དེ་འཕྲོ་དེ་གི་ཧ་རི་གི་རི་མགོ་དང་སི་རི་གི་རི་མགོ་གཉིས་ཀ་བར་ར་དེ་གི་འཐག་གི་ཁྱེར་འོང་ད་ནི་དེ་འཕྲོ་བདུད་འཇོམས་ཟེར་གྱི་དེ་དེ་གི་ཆུ་བར་གི་དེ་འཕྲོ་དེ་གི་ད་རེས་ནས་འཐག་འཐག་ཡིག་ད་ནི་དེ་གི་འཐག་ག་བརྫིས་བ་གི། དེ་ཅན་པོ་འདྲ་བོ་ལོག་གི་ཁྱེར་འོང་ད་ནི་སང་ན་ང་ཅག་གི་གནོད་ལན་དེ་ཐ་ཚོད་ཡོད་དྲན་ནི་མི་སྐྱེ་ཁེ་གི་ལོག་མི་འགྱོ་སེམས་ཐག་གོར་མོ་རྡོ་ཡིན་ནོ་ཡ་དེ་ཡིན། དེ་འདྲ་བ་ཟིག་གི་ནི་དེ་འཕྲོ་དེ་དཔེར་ན་ང་ཅག་གི་དེ་རིང་དེ་གི་མྱི་ཟིག་ག་ནི་དེ་གི་ཕན་ཆེ་བོ་ཟིག་བཏགས་དོན་ཁ་ཅིག་ད་ནི། དེ་དེ་གི་ཚེ་འདིའི་ཐོག་ག་དེ་མྱི་དེ་ང་ཅག་ག་སར་ཅང་ཕན་ལོན་ཟིག་མ་བཏགས་ན། འོ་ང་ཅང་དེ་འཕྲོ་འདི་ཅིག་ཕན་ལོན་ཟིག་བཏགས་དགོས་ཀྱི་ཟིག་ཡིན་ད་ཅང་བཏགས་མ་ཐལ་ཟིག་འདྲི་ད་ནི། དེ་བདེ་གི་ཁྱེད་ཅག་ག་དེ་འཕྲོ་དེ་གི་ད་རེས་སེམས་ཕམ་དགོས་ནི་མ་རེད། སང་ནང་མྱི་འདིས་ཕན་མ་བཏགས་ན་ད་ནི་དེ་གི་ལས་རྒྱུ་འབྲས་བསླུ་བ་མེད་པ། དེ་རིང་ཁྱེད་སེམས་ཅན་ལ་ཕན་བཏགས་ན་སང་ནང་ཁྱོད་གཅིག་གི་ཡག་ཉེས་མྱི་འདིས་དངོས་སུ་དེ་གི་ཚེ་འདི་མིན་ན་ཚེ་ཕྱི་མ་ཕན་བཏགས་འོང་རྒྱུ་རེད་ད། འདིས་མ་བཏགས་ན་ད་ནི་ཁྱེད་ཀས་དེ་འཕྲོ་དེ་གི་འབྲས་བུ་བསླུ་བ་མེད་པ་དེ་གི་འཁོར་འོང་རྒྱུ་རེད། དེ་ཅི་བ་དེ་གི་ཙབ་ཙབ་རབ་རབ་ཅི་བ་དགོས་ནི་མ་རེད། སང་ནང་ལས་རྒྱུ་འབྲས་འཁོར་འོང་རེད་ནི་དེ་གི། དེ་དེ་ཡིན་ཟིག་གི་ནི་ངི་ཆི་གི་ཨེ་རེད་ཅིག་དེ་གི་ད་སྐུ་ཟིག་ཡིན་ན་ཅིག་མ་གོ་ན་མི་སྐྱོན་ནང་སྐྱེ། མྱི་ཟིག་བཤད་ན་ཅང་མ་གོ་ན་མི་སྐྱོན་ནང་སྐྱེ་ནི་རེད་ད། དེ་ཆ་གི་ཁ་ཚང་བོ་ནི་འཇིག་རྟེན་མྱི་ལུགས་ད་ནི་དེ་གི་ད་རེས་རྒྱལ་ཁབ་གི་ཁྲིམས་ད། དེ་མོ་ཆ་གི་དབང་དུ་བྱས་ན་དེ་རེད་མ་གཏོགས་པ་དེ་གི་དམ་པ་ཆོས་ལུགས་ད་ལས་རྒྱུ་འབྲས་དབང་དུ་བྱས་ན། དེ་ལྟ་ཅང་གོ་མ་གོ་གི་དོན་དག་ཟིག་ཡིན་ནི་མ་རེད་ནི། དེ་ལྟ་ཡིན་ན་ནི་ལས་རྒྱུ་འབྲས་འདི་ལྕགས་གཅིག་གི་ནི་དེ་གི་གཟབ་དགོས། ཁྱེད་ཅག་གི་མ་འོ་མ་ཅིག་ཡེ་གྲོགས་ཅིག་དེ་གི་ད་ཁྱེད་ཅག་གི་སུ་དང་སུ་ཟིག་གི་ན་དེ་བས་ལས་རྒྱུ་འབྲས་ལྕགས་གཅིག་གི་ནི་ཅིག་ཧྥི་རྩེ་མོ་འདྲ་ཟིག་མི་ནོག་ཟེར་ན་ང་ཞིག་གི་སེམས་ན་མི་བ་གི་ད་ནི། ད་སེམས་ཅན་གྱི་སྲོག་བཅད་ཀྱི་འདི་ཚོ་ལྕགས་གཅིག་གི་ནི་དེ་གི་མི་དགེ་བ་ངན་པ་རེད་ནི། དེ་གི་ཁྱེད་ཀྱི་མ་འོ་མ་ཅིག་གི་ཁྱད་པར་དུ་ནི་དེ་གི་ད་རེས་ད་འབྲོག་པ་འདི་ཚོ་ཡིན་ན་ད་ནི་དེ་གི་དེ་གང་ཅན་པོ་ཡིན་ན་ནི་དེ་གི་ཅིག་དེ་གི་ད་མང་ཆེ་བ་དེ་ནི་དེ་གི་ཟ་རྒྱུ་གོན་རྒྱུ་གང་སེམས་ཅན་གྱི་སྲོག་ཟིག་བཅད་དེ་དེ་གི་ཡེ་གི་འདུག་ནི་ཡོད་ནི་རེད། ད་ནི་ད་དེ་གི་ཡེ་མི་ཉན་གི་ནི་མི་དེ་གི་ངི་ཤ་ཀ་ལྕགས་གཅིག་གི་སང་ན་ཁྱིམ་བཟའ་ཚང་གང་བོ་དེ་ངན་སོང་གི་དམྱལ་བའི་ནང་དེ་གི་ལྷུང་ཁྱེར་འོང་ད་སྙིགས་བཙུན་མ་ཐག་ཏུ་དེ་ལྷུང་བའི་དེ་གི་ཡར་ཐར་མེད་ཀྱི་ཟིག་གི་དེ་གི་ཡོང་སེམས་ཐག་གོར་མོ་རྡོ་རེད། འདི་རིགས་མི་ཉན་གི། ལས་རྒྱུ་འབྲས་ལ་བསམ་བློ་ཐོངས། དེ་མི་ཆེ་གི་སེམས་ཅན་གི་སྲོག་མ་བཏང་ན་དེ་རེད། ད་ནི་ཡིན་ན་ད་ནི་དེ་གི་ལས་རྒྱུ་འབྲས་ཟེར་གྱི་ཟིག་བདེ་གི་མ་ཡོད་ན་དེ་རིགས་ཡིན་ན་ཆོག་ནི་རེད། དེ་གི་ཨོ་རེད། ད་ནི་དེ་གི་དེ་མི་ཆེ་གི་ལས་རྒྱུ་འབྲས་ཡོད་ནི་རེད། ལས་རྒྱུ་འབྲས་ཡོད་ནི་རེད། ང་ཅག་གི་ལས་རྒྱུ་འབྲས་ཡོད་ཟེར་ནི་ཅང་པོ་རེད་ནི་མི་མེད་ཟེར་ནི་ཅང་པོ་མ་རེད། དེ་དེ་མོ་རེད་ནི། དེ་གི་དེ་ཡིན་ཟིག་གི་ནི་དེ་གི་ལས་རྒྱུ་འབྲས་ལ་བསམ་བློ་བཏང་ངེ་ཁྱེར་འོང་ད་ནི་དེ་དེ་མོ་ཡིན་ན་ང་ཅག་གི་དེ་གི་བྱ་བ་ལས་ཀ་གི་ཐོག་ནས་ཡིན་ན་དེ་མོ་ཡེ་མི་ཉན་གི། ད་ནི་ད་ད་རེས་གཙོ་བོ་ང་ཅག་གི་སྒོམ་བཤད་གི་འོ་འདྲེ་ནི་དེ་གི་སྒོམ་བཤད་གི་འོ་དེ་གཙོ་བོ་ངོ་མ་བོ་ད་ད་རེས་གི་ནི། མ་ར་ཐུན་བཅད་དེ་བསྡད་དེ་གོ་ཡིན་ན། ཐུན་བཅད་དེ་དེ་འཕྲོ་ཁྱེད་ཅག་གི་སྒོམ་ལུགས་དེ་ཆི་མོ་ཟིག་ཡིན་ཟེར་ན་ཨེ་རེད། དེ་ཁ་ཁ་ཅང་མེད། བསམ་བློ་གཏང་རྒྱུ་ཅི་ག་མེད། ད་རེས་དཔེར་ན་ངས་མི་དགེ་བའི་ཐོག་གི་བཤད་ཡོད་ད། དང་པོ་ཡ་དཔེར་ན་མི་དགེ་བ་སྲོག་གཅོད་པ་ཡིན་ཁ་ཅིག་ད་དེ་ངས་དེ་རིང་སེམས་ཅན་ཟིག་གི་སྲོག་ཟིག་གོ་བཞིན་ཤེས་བཞིན་ཟིག་བསད་བཅད་ད་ན། ད་འདིའི་རྣམ་སྨིན་གྱི་འབྲས་བུ་དེ་ང་དམྱལ་བ་ཡང་སོས་སྐྱེ་གི་བསམ་མེད་དེ་བསམ་དགོས་རེད། དེ་བསམ་བློ་ཡ་དེ་ན་དམྱལ་བ་ཡང་སོས་ཟེར་ན་ཆི་མོ་ཟིག་རེད་གོ་བསམ་མེད་ད་ནི་དེ་བསམ་བློ་བཏང་ངེ་དེ་བསམ་བློ་བཏང་དགོས། དེའི་འཕྲོ་དེ་དེ་གི་ད་རེས་ངས་དེ་རིང་སེམས་ཅན་གྱི་སྲོག་ཟིག་བཅད་བཅག་ནི་ཡིན་ན། དེའི་རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་ཟེར། ད་རྒྱུ་མཐུན་ཟེར་ན་ངས་དེ་འཕྲོ་བྱ་བ་ཆི་ཟིག་ལས་ན་དེ་འདྲ་བ་ཟིག་རྗེས་མ་ལས་ནོ་མྱང་ཟེར་འདྲི། དེ་གཉིས་རིགས་ཧ་ར་འདྲ་བོ་ནི་ཟིག་ཟེར་ནི་རེད། རྒྱུ་མཐུན་ཟེར་ན་འདྲ་ནི་ཟིག་གི་མྱང་ཟེར་འདྲི། དེ་ཡིན་ཟིག་གི་ནི་ད་ངས་དེ་འཕྲོ་སེམས་ཅན་ཟིག་གི་སྲོག་ཟིག་བཅད་ད་ན་ཡ། ད་དེ་གི་ངས་སང་ནང་ཀ་ཞིག་གི་རྣམ་པའི་དེ་གི་བསྐལ་པའི་ཧ་མཐའ་ཟིག་ག་ང་དམྱལ་བའི་གནས་གི་ཡར་ཐར་རེ་ཁྱེར་འོང་གི། དེ་དུས་དེ་ཐར་རེ་ཁྱེར་འོང་དུས་ཡང་ང་རྣམ་པའི་དེ་གི་སེམས་ཅན་གི་སྲོག་བཅད་ནི་ཟིག་གི་སྐྱེ་བ་ལེན་གི། ཡང་ངས་དེ་བྱ་བ་ངན་པ་དེ་སྒྲུབ་གི། དེ་འཕྲོ་ཡང་ང་ངན་སོང་བར་སྐྱེ་འགྱོ་གི། དེ་སྐྱེ་སོང་ན་ཆི་འདྲ་བོ་བསམ་མེད་ཁྱེར་འོང་། དེ་རྣམ་པའི་དེ་འཕྲོ་དེ་གི་ཞིབ་གི་བསམ་བློ་བཏང་ངེ་དེ་ཡེ་དགོས་རེད། བསམ་བློ་ཏག་ཏག་བཏང་གི་འདུག་ཅིག་ཅི་བ་ཡོད་མ་རེད། དེ་ཡེ་དགོས་རེད། དེའི་འཕྲོ་དེ་དེ་འཕྲོ་མྱོང་བ་རྒྱུ་མཐུན་ཟེར་ཁྱེར་འོང་ད་ནི་ཡ། ང་དེ་འཕྲོ་དེ་དམྱལ་བ་བའི་ཡར་མཐའ་བཞི་སྔ་མ་ཅིག་ཐར་རེ་ཁྱེར་འོང་དུས་དེ་ཡང་ཚེ་དེའི་ཐོག་ག་དེ་མྱི་ལུས་ཟིག་ལོན་སོང་ནི་ཡིན་ན་ད་དེ་འཕྲོ་དེ་ནད་མང་ངོ་ཅན་ཚེ་ཐུང་ཐུང་ཅན་དེ་མོ་ཟིག་གི་སྐྱེ་བ་ལེན་འགྱོ་གི། དེ་ང་ཡ་འཇིག་རྟེན་མྱི་ལུས་ཟིག་བླངས་ན་ད་ནི་ད་ཚེ་ཐུང་ཐུང་ནད་མང་བ་ཟིག་གི་སྐྱེ་བ་བླངས་བྱུང་ན་ང་ཆི་འདྲ་བོ་བསམ་མེད། ད་ང་ཅག་གི་ཚེ་འདིའི་ཐོག་ཏུ་ན་འཇིག་རྟེན་མྱི་ཡུལ་འདི་ན་ལ་ལ། མྱི་ཚེ་འགོ་གང་གི་རིང་ང་དེ་གི་ནད་སྣ་ཚོགས་པ་གི་དེ་འཕྲོ་ན་རེ་ཉིན་ཚིག་ག་རྣམ་པའི་སྐྱིད་སྐྱིད་ཀྱི་འདུག་ཀྱི་མི་ཡོང་ནི་ཡ་ཁེ་ན། ད་དཔེར་ན་མྱི་དེ་འདྲ་ཟིག་གི་ང་ལོག་སོང་ན་ང་ཆི་འདྲ་བོ་བསམ་མེད་ད་ནི་དེ་བསམ་བློ་བཏང་དགོས་དེ་གི་དེ་རེད། དེ་དེ་འཕྲོ་དེ་རུ་ཡི་ཁྱེར་འོང་དེ་བསམ། དེའི་འཕྲོ་དེ་དེ་གི་དབང་གི་འབྲས་བུ་ཟིག་གི་དེ་ནི་དེ་གི་ད་ཉི་མ་རེ་རེ་ཤིན་ཏུ་ཡིན་ན་ཅིག་དེ་འཕྲོ་དེ་གི་ད་རེས་ཅིག་གཅན་གཟན་གདུག་པ་མ་རུངས་པ་ཡོད་ས་ཡིན་ན་འདྲ། ས་ཆུ་མེ་རླུང་གི་འབྱུང་བ་ངན་པ་ཡོད་ས་ཡིན་ན་འདྲ། ཡང་མིན་ན་ཅིག་དེ་འཕྲོ་དེ་དམེ་འཁྲུག་དེ་འཕྲོ་འདྲ་མི་འདྲ་དུས་རྒྱུན་དུ་ཡོད་ས། དེ་མོ་བོ་ནི་དེ་གི་ས་ཆ་ཟིག་ག་སྐྱེ་ཡི་ད་ནི་ད་ཉིན་ཚིག་རྣམ་པའི་དེ་གི་བློ་བདེ་བདེ་ཡིན་འདུག་དགོས་ན་འདུག་གི་མི་ཡོང་། དེ་རིང་ཤི་འགྱོ། སང་ཉིན་གསད་དུ་འཇུག་གནངས་ཉིན་དམེ་ཟིག་བཏང་ངེ་ད་ནི་ཀ་ཞིག་ཟིག་གི་ནི་དེ་གི་དམེ་འཁྲུག་ཟིག་གི་ནང་གི་ང་ཤི་འགྱོ། གཞེས་ཉིན་མདོར་ན་དེ་འཕྲོ་དེ་གི་ཅིག་ས་ཆུ་མེ་རླུང་འབྱུང་བ་ བ་ཟིག་གི་ནི་གི་ང་ཤི་ཨེ་འགྱོ། ད་དགེ་བསྙེན་མིན་ན་དེ་འདྲ་ཅིག་དེ་འདྲ་དེ་གི་གཅན་གཟན་གཏུམ་པོ་ཟིག་གི་ང་བསད་ཨེ་འགྱོ། དེ་མོ་བསམ་ངས་ཁྱེད་རང་ཉིན་ཚིག་དེ་འདྲ་དེ་གི་ལྷོད་ལྷོད་ཀྱིས་དེ་གི་འདུག་དགོས་ན་མ་ར་བག་ཕེབས་མོ་ཡིས་དེ་གི་འདུག་དགོས་ན་འདུག་གི་མེད་ཚ། དེ་མོ་ཟིག་སྐྱེ་འགྱོ་འདྲེ། དེ་སྐྱེ་སོང་ན་ང་ཆི་འདྲ་བོ་བསམ་ངས་ཁྱེད་རང་ད་བསམ་བློ་དེ་རིགས་བཏང་ངས་ཁྱེད་རང་འདུག་གི་མ་གཏོགས་པ་གཞན་ཅི་ག་མེད། མི་དགེ་བ་སྲོག་གཅོད་ཀྱི་ཐོག་ནས་དེ་རིགས་བསམ་ངས་ད་ནི་དེ་གི་འདུག་དགོས། དེ་ཉི་མ་གཅིག་ག་བསམ་བློ་བཏང་ན། ཉི་མ་གཉིས་ག་བསམ་བློ་བཏང་ན། ཉི་མ་བདུན་ན་བསམ་བློ་བཏང་ན། ཡང་ནས་ཡང་དུ་བསམ་བློ་བཏང་དགོས། ད་ངས་ད་རེས་ཟེར་གྱི་དེ་མདོར་བསྡུས་ཟིག་རེད། དེ་གི་ཁྱེད་ཅག་གིས་ཞིབ་མོ་དུ་ད་རེས་ཡི་དམ་གི་གོང་དགུ་བརྫིས་དཔལ་སྤྲུལ་སྔོན་འགྲོ་འདྲ་འདྲ་འདི་མོ་ཆེ་གི་ནང་དེ་གི་དེ་བལྟས་ད་ནི་དེ་གི་ཁྱེད་ཅག་གིས་ཡི་གེ་ཤེས་ན་ཤེས་ནི་རེད། མ་ཤེས་ན་དེ་གི་སྒྲ་ཐག་འདྲ་ཉོན། ཁ་སང་དེ་རིང་སྒྲ་ཐག་ཅིག་རེ་ཉན་རྒྱག་གི། དེ་དུ་མིན་ན་ད་རུང་དེ་གི་འདི་དགོན་པ་འདིའི་ནང་ནས་ཡིན་ན་གཞན་ཡིན་ནམ་མཁན་པོ་རྣམས་ཀྱི་གསུང་ཁྱེད་རང་འདི་ཞིབ་གི་ཉོན་ནས་ད་ནི་དེ་དེ་རིགས་ཀྱིས་དེ་གི་བསམ་བློ་ཐོངས་ད་ནི། ད་ངོ་མས་ལས་རྒྱུ་འབྲས་དེ་ལ་ཅིག་དེ་གཏིང་ནས་ནི་དེ་ཡིད་ཆེས་དེ་སྐྱེ་ཡོང་རྒྱུ་ཟིག་དེ་ཡོད་ནི་རེད། དེ་ངོ་མས་ལས་རྒྱུ་འབྲས་ཟིག་གི་ད་སྔ་ཅིག་དེ་བསམ་བློ་མ་བཏང་རེད་ནི་མི་ཅིག་ཡག་གི་ཟིག་བྱས་བཞག་ན། ད་དེ་མདོར་ན་ཅིག་བརྐུས་ནི་འདྲ་ཅིག་འཕྲོག་ནི་འདྲ་ཟིག་མ་ཡིན་ནི་བཟུང་སྟེ་ཅིག་སྔར་གི་རྣམ་པའི་ཅིག་སྐྱེ་ཁེ་ཡིན་སྣང་འདྲ་ཟིག་སྐྱེ་བསྡད་ད་ནི། འོ་དེ་དེ་གི་མ་ཡིན་ཟིག་བྱ་བ་ལས་ཀ་གང་དང་གང་ཟིག་དེ་ལས་ནི་ཡིན་ན་ད་ནི། དེར་རྒྱུ་འབྲས་ཟིག་ཅིག་ཡོད་ཚུལ་དཔེ་ཟིག་བཞག་ནས་ན་དེ་རིང་ངི་ཅིག་གིས་ནི་དེ་ད་དཔེར་ན་ནི་དེ་བྱ་བ་ཆུང་ཆུང་ཟིག་ག་བསམ་བློ་བཏང་དེ་ད་ངི་ཅིག་གིས་འགྱོ་ཞོར་ཟིག་ག་ནི་དེ་འདིའི་དེ་འཕྲོ་དེ་སྒོ་ཀ་དེ་ད་ཅིག་དེ་འཕྲོ་དེ་དེ་མོ་ཟིག་ག་ནི་མེ་ཏོག་གི་ས་བོན་ཟིག་འཕངས་བཞག་ནི་ཡིན་ན། དེ་དུ་བྱ་འདྲ་གི་ཟོས་སོང་ན་ཅང་ཡོད་ནི་མ་རེད་ཟེར། བྱ་འདྲ་ཟིག་གི་མ་ཟོས་ཁ་ཆེ་ཡོད་ད་ཁོང་ནང་ཟིག་ག་མེ་ཏོག་གི་ས་བོན་ཟིག་ག་ཡི་ག་ཞོག་ད་སང་ནང་མདོར་ན་དེ་འཕྲོ་དེ་དེ་མེ་ཏོག་སྐྱེ་ཡི་ཁྱེར་འོང་ནི་རེད་བ་ཡ། དེ་འདྲ་བ་ཟིག་གི་ནི་ཡོང་མ་གི་ས་བོན་འདྲ་ཅིག་ལ་ཕུག་གི་ས་བོན་འདྲ་ཡང་མིན་ན་ནས་འདྲ་དེ་མོ་ཟིག་རང་ཨ་ཅིག་དེ་མོ་དུ་ཞིག་ཟ་དེ་གཏོར་ར་ཞོག་ད་ནི་དེ། དེ་ངས་ཅང་ནས་ཟིག་དེ་རྨོ་དགོ་གི། ལ་ཕུག་ཟིག་རྨོ་དགོ་གི། ཡོང་མ་ཟིག་རྨོ་དགོ་གི། མེ་ཏོག་ཟིག་རྨོ་དགོ་བསམ་ནི་ཅི་གི་མིན་ན་རང་ཨ་དེ་གཏོར་བཞག་ན། སང་ནང་རྣམ་པའི་དེ་སྐྱེ་ཡི་ཀྱང་ནི་དེ་རང་གི་རིགས་ཡི་ཀྱང་དེ་འོ་ལས་རྒྱུ་འབྲས་ཟིག་ཅི་ཚོ་ཆི་མ་ཡོད། དེ་འཕྲོ་རང་ངས་འདི་འཕྲོ་འདི་ཚང་མ་ས་བོན་ཟིག་འདི་འཕངས་བཏང་ནོ་ད་འདི་འབྲས་བུ་འདི་མོ་ཆེ་བོ་ཟིག་སྐྱེ་ཡི་བསྡད་ཀྱག་གི། དེ་དེ་མོ་ཟིག་རེད་བསམ་རྒྱུ་གོ་རྒྱུ་འདྲེ། སངས་རྒྱས་ཀྱི་གསུང་འདྲེ། ལས་རྒྱུ་འབྲས་མ་གོ་ན། དེ་ཕྱི་རོལ་གི་ནི་དེ་འཕྲོ་དེ་འདི་ཤ་ཀ་བལྟས་ད་གོ་རྒྱུ་ཡོད་རེད་གསུངས་ནི་རེད་ན། དེ་དེ་མོ་ཟིག་རེད། ང་ཅག་གི་འཇིག་རྟེན་གི་བྱ་བ་བཟང་ངན་གང་ཅན་པོ་ཡིན་ན་བཟང་བོ་ལ་བཟང་བོའི་འབྲས་བུ། ངན་པ་ལ་ངན་པའི་འབྲས་བུ་ཟིག་ཡོད་ནི་མ་རེད་བོ། དཔེར་ན་དེ་རིང་ང་ཅག་གི་མྱི་ཟིག་གི་སྐད་ཆ་ཟིག་བཤད་ཆག་ནི་ཡིན་ན། ཁ་གང་གི་སྐད་ཆ་གཏམ་བཤད་ན་གདོང་སྐྱ་གང་གི་དེ་གདོང་ཚོ་ངོ་ཚོ་ཟིག་ཡོད་རེད། དཔེར་ན་དེ་ངས་མ་བརྟག་མ་དཔྱད་དེ་སྐད་ཆ་ཟིག་བཤད་དོན་ཁ་ཆེ་བ་ད། དེའི་སྐད་ཆ་དེ་གི་ལ་ལ་གནོད་རྒྱུ་ནི་རེད། དེ་གི་ལ་ལ་དེ་འཕྲོ་དེ་གི་ཕན་རྒྱུ་ནི་རེད། དེ་དེ་མོ་ཟིག་རེད། དེ་གི་སྐད་ཆ་ཚིག་ཁ་གཅིག་པོ་དེ་ལ་ཡིན་ན་དེ་འཕྲོ་དེ་གི་དེ་འབྲས་བུ་ཕན་པ་ཡོད་ནི་རེད། འབྲས་བུ་གནོད་པ་ཡོད་ནི་རེད། དེ་དེ་མོ་འདྲ་བོ་ཟིག་རེད། དེ་འདྲ་བ་ཟིག་གི་ནི་བྱ་བ་ལས་ཀ་ཟིག་གང་ཅན་པོ་དེ་འཕྲོ་སྒྲུབ་བཞག་ན། ད་དེ་འཕྲོ་དེ་གི་བྱ་བ་དེ་འབྲས་བུ་ཟིག་མེད་ཙག་དེ་མ། དཔེར་ན་དེ་རིང་ངས་མྱི་ཟིག་གི་དེ་འཕྲོ་དེ་གི་མགོ་ཐར་ཆག་ཅིག་རྒྱག་དོན་ཁ་ཆེ་ད་ཅི་ག་དེ་འཕྲོ། གཅིག་གི་ཡག་ཉེས་དེ་སྤོ་ཁུ་ཡིས་ཀྱང་ཀྱག་གཅིག་གི་དུས་སྔ་མ་དེ་ནི་དེ་བྱ་བ་འབྲས་བུ་ཆེ་བོ་ཟིག་གི་ལོག་འགྱོ་རྒྱུ་རེད། དེ་མིན་ན་ད་ནི་དེ་དེ་མོ་ཆེ་བོ་མིན་ན་ད་ནི་དེ་རྣམ་པའི་ཅིག་འབྲས་བུ་ཟིག་གང་རུང་ཟིག་མེད་དེ་ཁ་ཉན་ནི་མ་རེད། དེ་འདྲ་བ་ཟིག་གི་དེ་འཕྲོ་དགེ་བ་བསྒྲུབ་ན་དགེ་བའི་འབྲས་བུ་ཡོད་ནི་རེད། སྡིག་པ་བསྒྲུབ་ན་སྡིག་པའི་འབྲས་བུ་འབྲས་ནི། ཕྱིར་ལས་རྒྱུ་འབྲས་ཟིག་གི་དེ་རྩ་རྩ་ཡིས་བཤད་ན་རྩ་མོ་ཨ་ཙི་ཡིན་ནི་རེད། དེ་དེ་མོ་རེད་ནི་དེ་ཆ་ག་དེ་འཕྲོ་དེ་གི་བསམ་བློ་བཏང་ངེ་འདུག་དགོ། དེ་དེ་བཞིན་དུ་དེ་འཕྲོ་དེ་གི་མི་དགེ་བ་ཆ་ག་བསམ་བློ་ཐོངས་ད་ནི་དེ་ལྟར་དགོ། དེ་གི་མཐའ་བཞི་སྔ་མ་དཔལ་སྤྲུལ་སྔོན་འགྲོའི་ནང་ན་ཐམས་ཅད་ལས་ཀྱི་འབྲས་བུའི་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་ཟེར་གྱི་ཟིག་འོ་དེ་ཅན་པོ་ཡིན་ན་ད་དེ་རིང་ང་ཅག་གི་དེ་འཕྲོ་དེ་གི་སྤྱི་ཁྱབ་གི་འདིའི་ནང་ནས་དེ་གི་མྱི་ཟིག་ཡིན་ན་མྱི་ཚེ་གང་བོ་ད་སྐྱིད་པོ་ཡོང་ན་འདྲ་སྡུག་པོ་ཡོང་ན་འདྲ། གང་དང་གང་ཟིག་ཡིན་ན་གཙོ་བོ་གཙོ་བོ་དེ་ལས་དེ་སྐྱེ་བ་སྔོན་གྱི་ལས་ཡིན་ནི་རེད། དེ་བས་བརྒྱ་ཆ་100་བོ་ཚོ་དེ་གི་ལས་ཡིན་ཟེར་ནི་མ་རེད། ད་གཙོ་བོ་དེ་སྔོན་གྱི་ལས་ཡིན་ནི་རེད། སྔོན་གྱི་ལས་ལ་ཐུག་རྒྱུ་ཡོང་དུས་སངས་རྒྱས་ཡིན་ན་ད་གི་ཅིག་ཅིག་ལས་ཀྱི་ལོན་ནི་མ་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་དེ་གི་སྐུ་རིང་ལ་ནི་དེ་འཕྲོ་དེ་གི་ད་ལྷོ་ཕྱོགས་དེ་འཕྲོ་དེ་གི་སྒྲ་སྒྲོག་གི་རྒྱལ་པོ་ཟེར་གྱི་འདི་རྒྱལ་པོ་ཟེར་རེད། རྒྱལ་པོ་ཁུར་གི་རྒྱལ་སྲིད་སྤངས་ཁྱེར་འོང་ད་ནི་རྒྱལ་སྲིད་དེ་ཆ་ག་དེ་ཁུར་གི་བུའི་ལག་བཞག་ཁྱེར་འོང་ད་ཁོ་ནི་བན་དེ་ཡི་སྟོན་ནས་དེ་དེ་གི་རྒྱལ་པོའི་དེ་འཕྲོ་དེ་གི་ཐོབ་ཐང་དེ་དེ་གི་འཛིན་ནི་མིན་ཟེར་ཡི་ད་ནི་དེ་གི་སངས་རྒྱས་ཀྱི་སྐུ་མདུན་ན་སོང་བས་དེ་ཡ་ར་དེ་འཕྲོ་དེ་གི་བན་དེ་ཡི་ད་ནི་དེ་གི་བསྡད་ནི་རེད། སངས་རྒྱས་ཀྱི་སྐུ་མདུན་གི་ཆོས་འདྲ་ཞིག་དེ་རིགས་ཡུན་རིང་བསྡད་ཚུགས་དེ་འགྲོ། དེ་དེ་རིགས་དེ་དེ་གི་བ་ལོང་དེ་འཕྲོ་དེ་གི་ད་རེས་དེ་སང་གི་དེ་གི་རྒྱལ་ཁབ་གི་ནི་དེ་གི་ནང་གི་ནི་ཅིག་དེ་གི་ཡང་དེ་གི་གཡོ་དཀྲུག་མུ་དཀྲུག་མང་བོ་ཡི་ཁྱེར་འོང་ད་ནི་དེར་རྒྱལ་ཁབ་གི་དེ་བུ་ཆ་གི་རྒྱལ་སྲིད་མ་ཟིན་ནས་ཁྱེར་འོང་དེ་དེ་གི་དགའ་བོ་དེ་འཕྲོ་དེ་གི་ད་བན་དེ་ཡི་དེ་གི་སངས་རྒྱས་ཀྱི་སྐུ་མདུན་ན་བསྡད་ཀྱོ་འདྲེ་ད་ནི་ད་ཁྱོད་ཕྱིར་ཅིག་ཡོང་དགོ་གི་ནི་མི་ཕྱིར་ཟིག་མ་ཡོང་ན་དེ་གི་དེ་འཕྲོ་དེ་གི་མི་རེད་གི། རྫི་ཡི་ད་ནི་དེ་འཕྲོ་དེ་གི་དེར་ཡི་དེ་དེ་དེ་ཕྱིར་འགྱོ་དགོས་ཐུག་ཟིག་དེ་གི་དེ་སངས་རྒྱས་ཀྱི་སྐུ་མདུན་གི་སོང་ནི་རེད། དགའ་བོ་དེ་སངས་རྒྱས་ཀྱི་དེ་འཕྲོ་གཅིག་དེ་གི་བལྟས་ཁྱེར་འོང་དེ་དེ་ནི་དེ་གི་ད་དགའ་བོ་ད་རེས་དེ་གི་འགྱོ་གི་འགྱོ་གི། སོང་ནས་བཟུང་སྟེ་དེ་གི་དགའ་བོ་ཤི་འགྱོ་གི་མ་གཏོགས་པ་ད་རེས་གསད་དོན་གི་དེ་གི་ད་ནི་ དེ་དེ་ཟིག་གི་གང་ལྟར་ད་དགའ་བོ་ཁུར་གི་དེ་འདྲ་དེ་གི་ལས་མགོ་བ་ཡོད་ད་ཀྱག་གི་ཅི་ག་ལས་ཀྱི་མ་གི་དགོངས་བའི་ད་ནི་སངས་རྒྱས་གི་ད་ནི་དེ་ཅི་ག་ཁྱོད་མ་འགྱོ་མ་བརྫིས་ཟིག་དེ་ངར་ཆེ་གི་ཨ་རག་ལེན་དང་ཟིག་བརྒྱབ་ན་ཨའུ་སངས་རྒྱས་གི་དེ་འགྱོ་བ་འཇིག་ས་མ་གི་ད་ནི་དེ་གི་དེ་གོ་གོ་ཤི་ཤི་ག་སངས་རྒྱས་གི་ད་ནི་དེ་མ་འགྱོ་ཟིག་ཟེར་ས་གོ་བསམ་གྱི་འདྲ་ཟེར་ཡ། ད་བརྫིས་ཡོད་ནི་མ་རེད། སངས་རྒྱས་གི་ད་དེ་གི་ཅི་ག་མ་གོ་ཁ་ཡིབ་ད་འདྲ་ཆེ་བ་རུ་བརྫིས་ནི་ན་རང་གི་ལས་ལྡོག་ཏུ་མེད་པ་དེ་འདྲ་དེ་གི་ད་རེས་དགའ་བོ། ས་སྐྱེ་བོ་དེ་འདྲ་དག་ལོག་བསྡད་འོ་ནོ་དེ་དག་མགོ་བོ་བསྡད་འོ་འདྲ་སངས་རྒྱས་ཀྱི་ཅི་མ་སོང་ཟིག་དག་དེ་སོང་ནི་རེད། དེ་སོང་དུས་དེ་སང་གི་ཤན་པ་མི་གི་ཁྱེད་རང་དགའ་བོ་ཧ་ར་དེ་འདྲ་དག་ཤི་གི་མ་ཐོན་གོང་གི་ནི་དག་དེ་དེ་འདྲ་དག་ལམ་ཁ་གི་ནི་དག་ཤན་པ་ཆ་ག་ཐུག་གི་ཁྱེད་རང་ད་ནི་ད་ཁྱོད་དེ་འདྲ་དག་ས་སྐྱེ་མཛེས་དེ་རིགས་མཛེས་དུས་དེ་ལར་གི་ད་རེས་དག་དགའ་བོ་བརྫིས་ན་ད་དེ་ན་དགའ་བོ་འདྲ་ནི་མི་དེ་དུས་ཁིར་གི་བན་དེ་ཡི་ཅི་བར་དགེ་ཚུལ་སློང་མི་འདྲ་བ་ཟིག་ནི་རེད། འོ་ད་དེ་ཟིག་གོ་བསད་ན་ལས་ཀྱི་ཞིང་མ་གི་ད་ནི་ད་ཅི་ཞིག་གི་ཁོ་ཉི་མ་བདུན་ན་ད་རུང་དེ་འདྲ་དག་སྣང་བ་ཟིག་བཞིན་གྲོགས་ཀྱིས་ནི་མི་དག་ཁོ། སངས་རྒྱས་ཀྱི་སྐུ་མདུན་ན་སོང་བའི་ད་ནི་དག་ཁོ་དག་ཆོས་ཡུན་རིང་བ་ཞུས་ནི་རེད། ད་ནི་ད་རུང་མདོར་ན་ཁོ་ཅི་ག་རྣམ་པའི་དག་ཆོས་ཞུས་ནི་བོ་དག་དོན་པོ་འབྲས་བུ་ཅི་ག་ཐོབ་མ་ཐལ། ཉི་མ་བདུན་ན་ཁོ་ཕྱིར་འཐེན་ཟིག་ཅིག་ད་ཁོའི་སྒོར་སྒོར་ཙིག་ཡིན་ན་ནི་དག་ཁོ་ཆོས་ཞུས་ནི་བོ་འབྲས་བུ་ཟིག་ཐོབ་འགྱོ་རྒྱུ་རེད། ནི་དེ་འདྲ་ཁྱེར་ཅིག་གི་བསད་ན་ཆོག་དེའི་ཚེ་རྣམ་པའི་ཁྱེར་ཅིག་གི་འདི་ཙམ་གི་ཁོ་སྲུང་བར་སྡོད་ད་ཆོག་ཁོ་གར་འགྱོ་མི་འགྱོ། ཅིག་སྤྲོ་མི་སྤྲོ་དེ་འདྲ་དག་དེ་ཁོང་དེ་ཙམ་གི་བསྡད་བསྡད་ད་ཆོག་ཁྱེར་ཅིག་གི་བལྟས་བསྡད་ད་ཆོག་ཟེར་དུས། དེ་ཡར་ཟེར་ནི་རེད། དག་གཤེད་མ་ཆ་གི་དེ་ཆོག་གི་དག་ཁྱེར་གི་ཉི་མ་བདུན་གི་མདོར་ན་ཁོང་ཅག་གི་གཤེད་མ་མངགས་ནི་རེད། ཁྱོད་ཅང་མི་བསད་ཁ་མེད་དྲན་ནི་མི་དག་ཁྱོད་ཉི་མ་བདུན་གི་སྣང་བ་ཁོང་ཞིག་གི་བཞིན་རྣམ་པའི་ཁྱོད་ཅང་སྤྲོ་མི་ཉན། ཁོང་ཞིག་གི་ལྟ་འདུག་ཀྱིན་ཟེར་དུ་ཟེར་དུས་དེ་ཉི་མ་བདུན་གི་བར་དུ་དེ་འདྲ་དག་ད་རེས་དེ་དགའ་བོ་དེ་འདྲ་དག་ཚེ་སྒོམ་ཉམས་ལེན་ཉིད་དུ་ཟིག་དུས་དེ་ཉི་མ་བདུན་པའི་ཉིན་པར་དེ་འདྲ་དག་དེ་དགྲ་བཅོམ་པ་ཐོབ་སོང་ཟིག་དག་དེ་དེ་འདྲ་གཤེད་མ་ཞིག་གི་བསད་ད་ནི་རེད། ད་ནི་དག་བསད་གྲོངས་ནི་དག་དགྲ་བཅོམ་པ་ཐོབ་སོང་རེད། དག་དེ་དེ་མོ་ཟིག་ཡིན་ནི་རེད། ལས་རྒྱུ་འབྲས་ཟིག་གི་མགོ་ཐོག་བ་འོང་དུས་གཅིག་གཅིག་ལས་ཀྱི་ལོན་ནི་མ་རེད། དག་ངར་ཆེ་གི་བསམ་བློ་བཏང་ནས་ན་ས་ཆུ་མེ་རླུང་གི་འཇིགས་པ་འབྱུང་ནི་རེད་ཡ། ས་འགུལ་རྒྱུག་ནི་རེད། ཅིག་འདྲ་མི་འདྲ་ཡོང་གི། དེ་ལྟ་ན་ང་ཅིག་གི་བླ་མ་ཆེ་གི་ནང་ན་ཅིག་མངོན་ཤེས་ཡོད་ནི་ལུང་བསྟན་ཡོད་ནི་དག་ཅིག་རེ་མང་ནི་རེད། ལ་ལ་དེ་ནི་ཅིག་ཤོབ་བྱ་ནི་མེད་མེད་ན་ཡོད་ཁ་ཡིན་ནི་འགྱོ་རེད། ད་ནི་ལ་ལ་དེ་ནི་ངོ་མའི་དེ་འདྲ་དག་མངོན་ཤེས་ལུང་བསྟན་ཅན་ན་ཡོད་རྒྱུ་རེད། དེ་དེ་ཚོ་གི་དེ་ཤ་གི་ཅིག་ཟེ་ས་གི་དེ་ཆ་རོགས་མི་ཟེ་ཡིན་དེ་མོ་མྱི་མང་ཟིག་ཤི་འགྱོ་བ་ཞིག་ཅིག་དེ་ཟེ་ས་གི་བསམ་གྱི་ཟིག་ཡིན་ནི་རེད། ད་ནི་ད་ངོ་མའི་བཤད་ན། ཕྱོགས་གཅིག་གི་ཚུལ་ལྟར་ན་ཅིག་བརྫིས་ན་དེ་གི་ཕན་ཐོགས་ལོས་ཡོད། ད་ནི་ཕྱོགས་གཅིག་གི་ནི་ངོ་མའི་ལས་རྒྱུ་འབྲས་མགོ་ཐོག་བབ་ད་ནི་བཟུང་སྟེ་བརྫིས་ན་ཅིག་ཕན་ཐོགས་ཡོད་ཀྱི་ཟིག་ནི་མ་རེད། དཔེ་ཟིག་བཞག་ནི་ཡིན་ན་མྱི་ཟིག་ཡ་ཁྱོད་དེ་རིང་སྐད་ཆ་སང་གི་རྒྱུག་གི་ནི་དེ་ཟིག་གི་ནི་ཁྱོད་ཁང་ནང་གི་མ་འདུག་ཁྱོད་ཕྱི་སོ་གི་སྡོད་ད་སྡོད་བརྫིས་ན་ནི་ཡབ་བརྫིས་ཡི་ཕྱི་སོ་སོང་བསྡད་དེ་ཡོད་ནི་ན་ད་ནི་ངོ་མའི་དེ་དེ་རིང་ས་གི་བསད་དགོས་ཀྱི་ཟིག་དེ་ན་ཕྱི་སོ་བསྡད་དེ་ཅི་འདྲི་འདྲི་ཐུ་ཐུ་ཟིག་དེ་ན་ད་ནི་ཧབ་ཟིག་འདྲི་ཡི་དེ་བསད་སྟོན་རྒྱུ་རེད། ཅིག་ཅིག་ལས་ཀྱི་ཡོད་ནི་མ་རེད། དེ་མོ་འདྲ་ཟིག་རེད། དེ་གནའ་ཟིག་ག་དེ་འདྲ་དེ་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་གསུང་འོ་ཁྲིམས་དེ་གི་ད་རེད། ལྷས་བྱིན་ལག་དཀར་ཟེར་གྱི་དེ་དེ་གི་ད་རེད། ད་དེ་གི་ད་རེད་འདི་དེ་གི་ལག་དཀར་སངས་རྒྱས་ཀྱི་སྐུ་མདུན་གི་ནི་དེ་གི་ལག་དཀར་དེ་གི་ཅིག་ད་ཉི་མ་བདུན་གི་ནི་ཤི་ཡི་ད་ནི་དེ་གི་མེ་ཏོག་ལྡུམ་ར་གི་ནང་ནི་དེ་གི་དེ་དེ་གི་ད་རེད་འདི་ཡི་དྭགས་ཀྱི་སྐྱེ་བ་ལེན་འགྱོ་གི་བརྫིས་དུས་དེ་སངས་རྒྱས་ཀྱི་དེ་གསུང་དུས་དེ་གི་ལག་དཀར་གི་ནི་ད་འདི་སངས་རྒྱས་ཀྱི་དེ་ཤི་བོ་འགྱོ་རེད། ད་ནི་ཐང་རེ་ཐང་རེ་ཟ་འདི་ཅིག་གི་ཅིག་བདེན་གྱི་ཡོད། དེ་ཟིག་གི་ཆེན་མི་ཤེས་དག་གཟབ་གཟབ་ཟིག་ཡེད་དགོ་ཤི་འགྱོ་མི་ཤེས་ནི་དག་ཅི་ག་ཟ་མི་ཉན་བསམ་ཟིག་དག་ཁིར་གི་སྒུར་སྒུར་གྱི་ཉི་མ་བདུན་ན་ཅི་ག་མ་ཟོས་ཡི་དེ་བསྡད་ཟིག་ད་ཅང་མ་ཟོས་ནི་ཟིག་ག་ཁེ་གི་མི་ཤི་སྐྱེད་ཅང་མི་ཤེས། ད་ནི་མདོར་ན་ཟ་མ་དག་ཆུ་ཁ་མ་རག་བསྡད་ཟིག་ཉིན་མ་བདུན་མི་ཉིན་པར་དེ་སྐོམ་ན་ཟིག་གི་ཆུ་གི་ཞིག་འཐུང་ད་ནོ་དེ་གི་རྐྱེན་ཅི་ཡི་ད་ནི་དེ་ཤི་སོང་རེད། དག་དེ་མོ་ཟིག་ཡིན་ནི་རེད། དག་ཅང་ལས་རྒྱུ་འབྲས་ཐོག་བབས་པའི་ཁྱེད་རང་དེ་ཅིག་སྒུར་སྒུར་དེ་ནི་ཟིག་གི་རྣམ་པའི་དག་གཅིག་གི་ཁ་གི་ཐར་ན་གཅིག་གི་ཁ་གི་མི་ཐར་རེད། དེ་མོ་འདྲ་འདྲ་ལས་རྒྱུ་འབྲས་ཟེར་གྱི་དེ་མོ་ཟིག་རེད། དག་དེ་མྱིང་ང་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་ཟེར་རེད། དེ་རིང་ང་ཤ་ཀ་སྐྱིད་པོ་ཡོང་ན་དེ་འདྲ་རང་གི་ལས་གི་རེད། སྡུག་པོ་ཡོང་ན་དེ་འདྲ་དག་རང་གི་ལས་གི་རེད། ང་ཞིག་གི་བསམ་ན་ང་རྒས་ཅིག་དེ་འདྲ་དག་མྱི་རྒོད་ན་ཅིག་གི་རྟ་མགྱོགས་ན་ཅིག་གི་དག་ང་ཅིག་ཐུན་མོང་ཟིག་ག་ལོག་སོང་བ་བསམ་ནི་རེད། ད་ནི་དག་དེ་ཅིག་ག་ཡིན་ནི་མ་རེད། དེ་འདྲ་དག་རང་གི་དག་སྐྱེ་བ་སྔོན་གི་ལས་གི་རེད། དེ་ང་ཞིག་གི་ཅིག་མ་ཉན་པ་ཟིག་བྱུང་བྱུང་ན་འགྱོད་པ་སྐྱེ་འདྲ། ཧ་ངས་ཅིག་མ་ཡིན་ནི་མི་དག་དེ་མིན་ན་ངས་དེ་དེ་ཟིག་མ་ཡིན་ན་ང་དེ་དེ་མ་ཡོང་ད་བསམ་ནི་རེད། ད་ནི་ད་དེ་ཆེད་དུ་ངས་ཅིག་འདྲ་དག་ང་མྱི་སྡུག་ན་ཟིག་གི་ད་ནི་ཅང་དག་བསམ་བློ་མ་གཏོང་ཤེས་མེད་དེ་འདྲ་དག་སྡུག་པོ་ཡིན་ན་ཟིག་གི་ཅིག་ཨ་ཡིན་མི་ཤེས། དེ་སྐྱེ་བ་སྔོན་གི་དེ་འདྲ་དག་བཀའ་ཡིག་བཞག་ཡོད་ནི་རེད། ལས་མགོ་ཐོག་བབས་དེ་ཅིག་ལས་ཀྱི་མ་གི་ནི་དེ་དེ་རིགས་ཡིན་ཟིག་གི་ནི་དག་ང་ཅིག་གི་ལས་རྒྱུ་འབྲས་འདི་ཐོག་བསམ་བློ་བཏང་ངས་དག་ཡིད་ཆེས་མི་འདྲ་བ་ཟིག་ཡོད་ཀྱི་དེ་གལ་ཆེན་འདྲ་ནི་དེ་ཁྱེད་ཞིག་གི་ལས་རྒྱུ་འབྲས་དེ་སྒོམ་དགའ་བོ་ཆ་ག་མ་ཡོང་མ་འཆིག་ཅིག་ད་ཁྱེད་ཞིག་གི་ལས་རྒྱུ་འབྲས་ལ་ཡིད་ཆེས་ཐུན་མོང་ཟིག་སྐྱེས་སོང་ན་ནི་དེ་འདྲ་དག་ད་རེས་ད་དེ་རིང་ཐོག་གཡག་ཤེས་ཟིག་དེ་འདྲ་དག་སྔུན་ན་བསྒྲིགས་ཁྱེར་འོང་ད་ཁྱོད་ཤོད་གསོད་ཟེར་ན་གསོད་ཁ་ཉན་ནི་མ་རེད། འོ་ན་དེ་འདྲ་དག་རིག་གནས་གསར་བརྗེ་ཆེན་པོའི་ཐ་ཚོད་ན་ནི་དག་ལ་ལ་དེ་ནི་ལས་བྱེད་པ་ཆ་གི་དག་གཡུག་གི་བཀྱིག་ཡི་ད་ནི་དག་སྔུན་ན་འཕང་ངེ་ད་ནི་དག་བན་རྒན་ཆ་ག་དེ་འདྲ་དག་ད་ཁྱོད་དེ་འདྲ་དག་འདི་གཡག་མཆུ་ཆུང་ནི་མ་བཅང་ནས་བཟུང་སྟེ་གསོད་ནི་ཡིན་ཟེར། ཧ་དེ་བུ་ཁོག་དག་མདའ་དེ་དེ་དེར་གི་དེ་དེ་བན་རྒན་ཆ་གི་བ་ད་གསོད་ན་གསོད་ད་ཞོག་དེ་འདྲ་དག་ཁོ་དེ་འདྲ་དག་བྱ་ནི་མིན་གཡུག་བྱ་ནི་མིན་ཟེར་དེར་གི་རུ་ཡོད་ཡིན་ན། དེ་འདྲ་བ་ཟིག་གི་ནི་དག་སང་ཉིན་ནི་ཕྱིས་གསོད་དགོས། དག་དེ་ཐ་ཚོད་ན་གནོད་པ་བཞི་ཟིག་གི་དག་མེད་ཀྱི་དགོས་ཟེར་ཕྱིས་ཆ་ག་དག་བསད་ཨབ་ར་བསད། ད་ཞ་ཆ་གི་ཅང་གོ་ནི་མ་རེད། ལོ་ཉུང་དུ་ང་ཆི་གི་དྲན་ནི་མ་རེད་ནི་མ། འདི་ལོ་ཡར་འཇིག་ཁ་ཐོན་སྒར་གི་ངོ་མ་བར་སྐོར་བ་དེ་དུ། ཆ་གི་དེའི་ནང་བཞུགས་ནི་རེད། དྲན་རྒྱུ་རེད། དེ་ཕྱིའི་དེ་འདྲ་གསལ་གྱི་ད་ནི་དེ་འདྲ་དེ་ཨབ་ར་གསལ་གྱི་འདི་མོ་ཆ་ག་གནའ་ཟིག་ག་དེ་འདྲ་དེ་ད་རེས་གནོད་གཞི་ཟིག་གྱོ་དེ་མེད་ཀྱི་ནི་མཛེས་དེ་ཡིན་ནི་རེད། དེ་དེ་ད་སང་ཉིན་ནད་པའི་དེ་བན་རྒན་ཆ་ག་བཙོན་ཁང་ནང་ན་ཡོད་དུས་དེ་ད་རེས་བཙོན་ཁང་ནང་གི་ཕྱིར་ཧ་དེ་ད་ནི་དེ་སང་ཉིན་ཕྱིས་གསལ་ད་དེ་འགྱོ་དགོ་རྫི་ཡི་ད་ནི་དེ་དེར་ཡིན་ནི་རེད། དེ་ཕྱིས་མང་བོ་སོད་ནི་ཆ་ག་དེ་འདྲ་དེ་ཕྱིས་རོ་ཆ་ག་ཡར་དེ། དེ་སྐུད་པ་བརྒྱུད་ནས་ཁྱེར་འོང་ད་ནི་དེ་ཁ་རྩང་དེ་རིང་འབར་ཡ་དེ་འུ་ཁུར་གི་དེ་ཡི་ད་ནི་འདི་མཚམས་གི་སུ་རུ་ཁུར་འདི་ཨ་རུ་ཁུར་བཞིན་གི་ཡི་ད་ནི་དེ་མི་མང་གི་དཀྱིལ་གི་ཡར་བཙང་ཡི་ད་ནི་དེ་ཡར་དཔའ་དར་འདྲ་བཞིན་དེ་བཟང་བསྟོད་འདྲ་ཡི་ཕྱིས་གཅིག་ག་མ་སོད་ནི་ཆ་ག་དེ་འདྲ་དེ་ཆད་པ་འདྲ་བྱས་དེ་ཨ་ན་དེ་རིགས་ཡིན་ནི་རེད། དེ་དུས་ད་ཚོད་དེ་རིགས་དེ་དེ་འདྲ་དེ་དེ་བན་རྒན་ལ་ལ་དེ་དེ་འདྲ་དེ་ད་བཙོན་པའི་ཁྱམས་ཁང་ན་བཅས་པའི་ད་ནི་དེ་རང་སྲོག་བཅད་ད་ནི་རེད། དེ་ད་སང་ཉིན་ཕྱིས་གསལ་དྲག་དེ་རང་མེད་ཀྱི་དགའ་བ་བསམ་དེ་དེ་ཆེ་གི་བསམ་བློ་གཏོང་ད་ལས་རྒྱུ་འབྲས་ལ་ཡིད་ཆེས་ཁྱེར་འོང་དུས་དེ་ཅང་ད་སེམས་ཅན་དེ་གསལ་དྲག་ད་ཅང་རང་ང་ཅིག་གི་ཤ་ཟིག་ཟ་གི་ཡོད་མེད་གི་དོན་དག་ལ་མ་རེད། ད་སེམས་ཅན་གི་སྲོག་བཅད་དྲག་ད་ང་རྒས་ཤི་འགྱོ་དགོ་དེ་དགའ་བ་བསམ་མི་ཁྱེར་འོང་དེ་དེ་མོ་ཡིན་ནི་རེད། དེ་དེ་དེར་ཡིན་ཟིག་གི་དེ་ཁྱི་ཤ་གི་ད་ད་དེ་མོ་ཚོ་ཅང་མ་གཏོགས་བཞག་ན་ད་ནི་དེ་མདོར་ན་ཅིག་ཁི་ཅི་རེད། དེ་ཤ་གླང་རེ་ཟ་རྒྱུ་ད་འདི་མོ་ད་ད་ཁི་ཅི་རེད་སྐབས་ལས་ཡོང་གི་ད་ནི། ད་ཡོང་རུང་དེ་གི་འདྲ་གི་མདོར་ན་དེ་གི་སེམས་ཅན་གི་སྲོག་དེ་ནི་དེ་མི་གཅད་ཡ་བསམ་གྱི་དེ་འདྲ་དེ་གི་བསམ་པ་དེ་དེ་གི་ཡོད་མི་ཡོད་ལྟ་དགོས་རེད། དེ་དེ་ཡོད་ན་དེ་གི་དེའི་བསམ་པ་དག་གནམ་ནང་གི་ལྷུང་ཡོང་ནི་རེད་ཟེར་ན་གནམ་ནང་གི་ལྷུང་ཡོང་ཁ་ཉན་ནི་མ་རེད། ས་ཞིབ་གི་སྐྱེ་ཡི་ཁྱེར་འོང་རེད་ཟེར་ན་སྐྱེ་ཁ་ཉན་ནི་མ་རེད། དེ་ན་ཅིག་བླ་མ་ཟིག་གི་དེ་གི་ཕྱག་དབང་ཟིག་བཞག་ཡི་དེ་གི་ཁྱི་ཞིག་གི་མགོ་ལ་ཁ་བཞག་ཡི་དེ་ཅིག་བྱིན་རླབས་ཟིག་ཅིག་ད་ཅིག་ཟེར་རེད། ཡ་མགོ་ལ་ཁ་ཟིག་བཞག་ད་ན་སེམས་ནང་ང་དེ་མོ་ཟིག་དེ་སྐྱེ་སྟོན་ནི་རེད་ཟེར་ན་སྟོན་ནི་མ་རེད། དེ་ན་ཆི་ཟིག་རེད་ཟེར་ན་རང་གི་བསམ་བློ་གཏང་དགོས་རེད། ལས་རྒྱུ་འབྲས་ཟེར་གྱི་དེ་ཆི་རེད་གང་རེད་ཞིབ་གི་བསམ་བློ་བཏང་ཁྱེར་འོང་དུས་ཨོ་ད་ངོ་མས་འདི་ནི་ཉན་རྒྱུ་ཟིག་མ་ཡིན་ཟིག་བསམ་གྱི་ཁྱེད་ཅག་ག་དགའ་བོ་ཟིག་ཡིན་འགྲོ་ནི་ཅང་ད་ད་ངེས་ཤེས་གཏིང་ནས་འདྲོངས་སྟོན་གྱི་ཡོད་ནི་རེད། རྒན་མོ་ཟིག་ཡིན་ཀྱང་ངེས་ཤེས་གཏིང་ནས་འདྲོངས་ཀྱི་ཡོད་རེད། དེ་དེ་ཉིན་པར་ནས་བཟུང་སྟེ་ད་ཁྱེད་ཅག་ག་ཆོས་པ་ངོ་མ་བོ་གི་ལོག་སོང་རེད་ནི་དག་དེ་ངར་ཅིག་གི་ལས་རྒྱུ་འབྲས་ལ་དེ་རིགས་སྒོམ་དགོས་གོ་བ་སྒོམ་དགོས་རེད། སྒོམ་ཙེ་ན་མར་སྒོ་འདའ་འདི་ཉལ་སའི་ནང་གི་བསྡད་དེ་བསམ་བློ་ཐོངས། དེ་བས་ཀྱང་ཁ་ཁ་ཟིག་ཅང་ཡོད་ནི་མ་རེད། ངར་ཅིག་གི་གནས་སྐབས་ཀྱི་སྒོམ་འདི་དག་དེ་རེད། དེ་བས་ཀྱང་ཡོད་ནི་མ་རེད་ནི། དེ་དེ་རིགས་ཀྱི་ལས་རྒྱུ་འབྲས་དེ་ཨ་རི་མ་རི་ཅིག་སྒོམ། དེ་སྒོམ་ང་བ་ཚར་ནས་བཟུང་སྟེ་དག་བསྔོ་བ་སྨོན་ལམ་དེ་ཆ་ག་ཡ་ཧ་ཅི་དག་འདི་ཆ་ག་དག་དམ་པ་གསུམ་ང་ཆོས་བཤད་ཀྱི་ཡིན་ན་དེ་འདྲ་མགོ་ན་སེམས་བསྐྱེད་བར་ན་དངོས་གཞི་ཐ་མ་ལ་དེ་འདྲ་དག་དེ། བསྔོ་བ་འདི་ཆ་ག་སྔར་ནས་ཅིག་རེ་བཤད་ཀྱི་འདྲ་དེ་ཅང་སུ་མི་ཤེས་ནི་ཟིག་ལྟ་བུ་ཀྱོ་མ་རེད། དམ་པ་གསུམ་པོ་དག་ཚང་ག་ཞིག་དེ་འདྲ་བ་ཟིག་གི་ནི་དེ་འདྲ་དག་ད་རེས་ད། ཉམས་ལེན་ཉེ་གི་ཐ་ཚོད་ན་ཡིན་ན་དག་ད་དུང་ངུ་ཐ་ཚོད་ན་ནི་ཅིག་དེ་འདྲ་དག་ལུས་ཀྱི་ནད་རྣམ་སྣང་ཆོས་བདུན་ཉིད་ཀྱི་ངག་གི་ནད་རླུང་རོ་གསར་གྱི་དེ་འདྲ་དག་སེམས་གི་ནད། དེ་དག་དཀོན་མཆོག་གསུམ་ལ་དག་བླ་མ་ལ་གསོལ་བ་འདེབས་ཀྱི་ལ་སོགས་པ་དེ་ཆ་ག་ཁ་སང་འོ་ནི་དག་སྔ་ཆོས་ཅིག་རེ་བཤད་ཡོད་རེད། ཆ་གས་ཅང་མི་ཤེས་ནི་ཅིག་ཡོད་ཀྱོ་མ་རེད། ཆ་གས་བཤད་གོ་འདྲེ་ནི་དེ་དེ་ཆ་ག་ཆ་ག་དག་ཚང་ས་དག་གཞོན་ངུ་རྗེས་གསུམ་ཚང་ས་ཟིག་གི་ནི་སྒོ་ནས་དེ་ལས་རྒྱུ་འབྲས་ལ་དེ་རིགས་ཅི་རེད་དག་སྒོམ་དེ་རིགས་ཅི་ད་ནི་དག་དེ་དག་སྒོམ་མི་ཁྱེར་འོང་དུས་དག་ལས་རྒྱུ་འབྲས་ལ་ནི་དག་ངེས་ཤེས་སྐྱེ་ཡི་ཁྱེར་འོང་རེད། དེ་ངེས་ཤེས་སྐྱེ་ཡི་ཁྱེར་འོང་ཟིག་གི་དེ་འདྲ་ནི་རྒྱུན་གི་ངར་ཆ་གས་དག་མི་དགེ་བ་མི་སྒྲུབ་དགེ་བ་སྒྲུབ། དེ་ཆ་ག་ཡིན་ན་གཅིག་གི་ཟེར་གི་འདུག་དགོས་ནི་མ་རེད། དེའི་ཐ་ཚོད་དུ་རང་གི་མ་ཡི་ཟིག་གི་ས་ར་རང་ང་ཟེར་མི་དགོས་ནི་མ་ཚད། དེའི་ཐ་ཚོད་དུ་རང་ན་ཡི་ཆ་ག་ཧར་ཟེར་ནོ་ལོག་བའི་འགྱོ་རེད། སྐད་ཆའི་སེམས་ཅན་གི་སྲོག་མ་གཅད། ད་ངར་ཆ་གི་ཅང་དེ་འདྲ་ན་རིག་གནས་གསར་བརྗེ་ད་འདི་དག་འདི་མི་ངན་གི་ལོ་ད་མཉམ་ལས་གི་ལོ་ད་དེ་ད་ནི་མི་འདྲ་གི། ད་ཁ་སང་དེ་རིང་ཅིག་ཁ་རེ་ནི་སུ་གི་ནི་དེ་ཡིན་ཟིག་གི་ནི་ཅིག་སེམས་ཅན་གི་དག་སྲོག་མ་བཅད་ན་ལས་ཀ་ཅིག་རེ་ལས་ཀྱི་ངར་ཆ་གི་ཞོར་ལས་འདྲ་ཡིན་ན། ལག་ཤེས་འདྲ་ཡོད་ན་ཅང་དག་ཆུ་བཤད་བྲེ་ད་ལག་ཤེས་བདེ་གི་མེད་ན་ས་སྐོར་རྡོག་ལོག་ཡིག་བསྡད་ན། དེ་ཉིན་རེ་དེ་འདྲ་དག་སྒོར་མོ་50་60་དེ་མོ་རེ་ནི་ལོན་གི། དེ་དུ་མིན་ན་འབུ་འདྲ་བརྐུ་ཅིག་རྩྭ་ལྡུམ་འདྲ་འདི་མོ་འདྲ་བརྐུ་ན་ད་དེ་བས་དེ་བས་མི་ཚད་གི། ད་ནི་དེ་ཅིག་འབུ་མ་བརྐུ་ཅིག་མ་ཡི་རང་ས་བརྐོ་རྡོག་ལོག་བསྡད་ན་ད་ནི་དག་ཉིན་རེ་དེར་སྒོར་མོ་50་60་དེ་མོ་རེ་ནི་ལོན་གི་ནི། དེ་དེ་ཡིན་ཟིག་གི་ནི་ད་གནའ་ད་ནི་འདྲ་ནི་མ་རེད། མདོར་ན་དག་སྒོར་མོ་1་ལོན་ན་རང་གི་རེད། གཉིས་ལོན་ན་རང་གི་རེད། གནའ་དེ་ཡིན་ནི་མ་རེད། འོ་དག་མཉམ་ལས་ཁང་ཟིག་ཅིག་བཟོ་རེད། ཁ་སང་ཡར་བཞིན་སྟོན་དགོས་ནི་རེད། དག་དེ་ཡིན་ཟིག་གི་དག་ཡར་མ་བཞིན་ན་དག་ད་རེས་ཆད་པ་ཡོད་ནི་རེད། གནའ་ཉི་མ་གནའ་དེ་བས་སྔོན་ཟིག་ག་ད་ད་རུང་ཁྱིམ་ཚང་གི་ནང་གི་དེ་འདྲ་དག་ཡོངས་རྫོགས་གི་ཁྱིམ་གི་ཟ་མ་ཟ་ཆོག་ནི་མ་རེད། ཁྱིམ་ཚང་ཟིག་གི་དག་ཁྱིམ་གི་དུད་ཁུང་ནང་གི་དོ་ཡོང་གི་ཡོད་ན་ཆད་པ་བཅད་ནི་རེད། དག་ཆི་བ་རུ་བཟེ་ན་ཁ་ཚོང་མཉམ་དུ་འདི་ཡི་ད་ནི་ཟ་མ་དག་བཟང་ང་ཆེ་བོ་ད་ནི་དེ་ནང་གི་མཉམ་ཟ་མཉམ་འཐུང་ཡོད་ཀྱི་མ་གཏོགས་པ་ནི་དག་ཁྱིམ་ཚང་སྒེར་གི་ནང་ན་རྩམ་ཁུག་ཡོད་ཆོག་ནི་མ་རེད། ཅ་ནེ་ཡོད་ཆོག་ནི་མ་རེད། མྱེ་སྤོར་ཆོག་ནི་མ་རེད། ཁྱིམ་ཚང་གི་དུད་ཁུང་ནང་གི་དོ་ཡོང་གི་ཡོད་ན་སང་ནང་དག་སིར་ཁྱེར་ཁྱོང་ངེ་ད་ནི་མྱི་མང་གི་ནང་གི་འཐབ་རྩོད་ཡེད་ཀྱི་ཐོན་ནི་རེད་བ་ཡ། དེ་ཀྱང་དེ་མོ་ད་ནི་ཅང་མི་འདྲ་གི། དེ་སྒོར་མོ་100་ལག་ན་ངར་གི། དེ་རིང་ངར་གི་རེད། དེ་རིང་འབུམ་ཐེར་ཟིག་དག་ལག་ད་ནི་རང་ཡིན་ནི་རེད་དག་བ་ཡ། དེ་དེ་མོ་ཟིག་རེད་ཡ། དག་གནའ་འདྲ་ཟིག་དེ་ན་ཚོང་བརྒྱབ་ན་དག་ཚོང་བརྒྱབ་བའི་སེ་བརྐུས་ནི་མ་རེད། འཕྲོག་ནི་མ་རེད། ད་མགོ་བདེ་ལག་ཚོང་ཡིན་ཟེར་ཡིད་ཁྱེར་རུང་སྒོར་རྡོག་ཅི་ཁ་ཟིག་དག་སྐྱི་ཁེབས་བླངས་བཞག་ན་དག་ད། ཚར་གྱི་ཐོན་ནི་རེད། དེ་འདྲ་དག་ཁྲིམས་ཁང་ནང་འགྱོ་མ་དགོས་ན་ད་ནི་དག་ནན་པའི་ཅི་ག་ ཅང་དེ་གི་ད་རེས་དེ་འཐབ་རྩོད་དེ་ཅི་ག་དེ་གི་དེ་མོ་ཟིག་དེ་རག་གི་ཐོན་ནི་རེད། ད་ཁྱེད་ཀྱིས་དེ་གི་ཚོང་རྒྱག་དགོས་ཟེར་བོ་ནི་རེད། དེ་གི་ཁྱེད་ཀྱིས་དཔལ་འབྱོར་གོང་འཕེལ་མངག་དགོས་ཟེར་བོ་དྲན་ནི་དེ་ཟིག་གི་ནི་དེ་གི་ཆི་ཟིག་ཡིབ་ད་ན་ད་ནི་དེ་སྒོར་མོ་སྒྲུབ་ཀྱི་ཡ་ཁེ་ན་ཁ་སུན་རེད་ནི་མ་ཡིན་ན་མིན་ན་སེམས་ཅན་གི་སྲོག་ཅང་བཅད་དོན་མི་དགོས་བ་ཟེར་ཡིད་ད་ནི་ཁྱེད་ཅག་གི་དགའ་བོ་ཅག་གི་ན་གཅིག་གི་གཅིག་ག་གོ་བརྡ་སྤྲད་དེ། དེ་མོ་གི་ལོག་འགྱོ་ནི་རེད། དེ་གི་མ་ཡི་ཟིག་གི་བླ་མ་ཟིག་གི་ཅི་ག་ཟེར་དགོས་ནི་མ་རེད། དེ་ཁྱེད་ཅག་གིས་ད་ནི་དེ་ངེས་པ་གྲོངས་ཚར་ནས་བཟུང་སྟེ་དེ་འཕྲོ་གཅིག་གི་གཅིག་ག་གོ་བརྡ་སྤྲད་དེ་དེ་མོ་གི་ལོག་འགྱོ་འདྲེ་ནི་དེ་དེ་རིགས་ཡིན་ནས་བཟུང་སྟེ་དེ་ང་ཅག་གི་ཚེ་འདིའི་ཐོག་ཡང་ནི་ཅིག་དེ་འཕྲོ་དེ་གི་ད་མྱི་དྲང་མོ་མྱི་བདེན་མ་དེ་འཕྲོ་དེ་གི་དྲང་མོ་བདེན་མོ་ཟིག་གི་ང་ཅག་གི་ཁ་གསོ་རྒྱབ་འགེབས། ད་ནི་དྲང་མོ་བདེན་མོ་གི་ཐོག་ནས་ཁ་གསོ་རྒྱབ་འགེབས་པ་ནི་མ། ད་དྲང་མོ་བདེན་མོ་གི་ཐོག་གི་ངས་ཅིག་ཁ་མི་གསོ་གི། ངས་ཁི་ཅིག་ཟིག་རྐུ་ཡེ་དགོས། ངས་ཁི་ཅིག་ཟིག་དེ་བསད་དགོས་ཟེར་ན། འོ་ད་ཅིག་དྲང་མོ་བདེན་མོ་ལས་ཡོད་ལམ་ཡོད་གི་ཐོག་གི་ཁ་མ་གསོ་ནས་བཟུང་སྟེ་ད་རྐུ་ཇག་ཁྲམ་གསུམ་གི་ད་ཁ་ཟིག་མི་གསོ། སེམས་ཐག་གོ་མོ་རྡོ་ཡིན་ནི་རེད། ནི་དེ་དེ་བསམ་གཉིས་དྲན་གཉིས་མ་ཡེ་ཁྱེད་ཅག་གིས་ནི་དེ་ཨུ་རུ་མི་རུ་ཡེ་དགོས། ཚེ་འདིའི་ཐོག་ང་ཅག་གིས་དེ་དྲང་མོ་བདེན་མོ་ཡེ་གྲོགས་གྱིས། ཚེ་འདིའི་ཐོག་དྲང་མོ་བདེན་མོ་ཁ་གསོ་ན་ད་ཚེ་ཕྱི་མ་ལ་ང་ཅག་གིས་དྲང་བདེན་གི་ལས་ཀ་ལས་གི་བསྡད་ནས་བཟུང་སྟེ་ཅང་། ཚེ་ཕྱི་མ་ཡིན་ན་ད་ནི་བྲང་རང་སྡུག་གི་ཐོག་ཁུ་ཚུར་གནམ་ལྷུང་ལྷུང་དོན་ཅི་ཡོད་ནི་མ་རེད། ད་གཤིན་རྗེ་ཆོས་རྒྱལ་མ་དགོས་ཆི་ཟིག་གི་སྐུ་མདུན་དེ་བུད་སོང་ན་ནམ་པའི་ཅི་ང་ཅག་གི་བོད་གི་ཁ་དཔེ་ཟེར་ཟེར་འདྲེ་ངོ་མ་བདེན་ན་བདེན་ནི་རེད། རང་སེམས་མ་སྒྲིབ་པ་མེད་ད་མེད་ན་བར་དོ་འཇིགས་སྐྲག་མེད་ཟེར་ཆི་མ་བདེན་ངོ་མ་བོ་ཡིན་ནི་རེད། ད་རྒྱལ་བའི་བཀའ་དང་འདྲ་འདྲ་རེད། རང་གི་མི་དགེ་བ་སྒྲིབ་མ་བོ་ནས་བཟུང་སྟེ་བར་དོ་ཆི་མི་སྡུག་པོ་ཟིག་དེ་ཡིན་རུང་ནི་དེ་ཅང་རང་ཐོག་ཅི་ཡོང་རྒྱུ་ཡོད་མ་རེད། གཤིན་རྗེ་ཆོས་རྒྱལ་ཆི་མི་ངན་པ་ཟིག་དེ་ན་རང་ཐོག་ཅི་སྐྲག་དགོས་ནི་མ་རེད་ནི། དེ་ཅིག་དྲང་མོ་བདེན་མོ་ཟིག་གི་ད་ཁྱེད་ཅག་གི་མ་བོ་མ་ཅིག་ཡེ་དགོས། དེ་ང་ཅག་གི་ད་རེས་ང་ཅག་གི་རང་གང་ང་དེ་ཡིན། དེ་འཕྲོ་ཁྱེད་ཅག་གི་ཞ་ཡི་ཅག་གི་རང་གང་ཡིན་ན་དེ་རིགས་རེད་ནི། ང་ཅག་གི་ཕན་ཆོད་གི་ནི་ཁ་ཕྱོགས་ལམ་ཕྱོགས་ད་དེ་འཕྲོ་ད་བོད་མི་རིགས་ཟིག་གི་དེ་འཚོ་བ་དེ་ཆི་མོ་ཟིག་ཡེ་དགོས་ཟེར་ན་དྲང་བདེན་གི་ཐོག་ལ་ཡེ་དགོས་རེད། ད་ང་ཅག་གི་དྲང་མོ་བདེན་མོའི་ཐོག་ནས་ལམ་ཟིག་མ་ལེགས་ནས་བཟུང་སྟེ་དེ་འཕྲོ་ལམ་ཟིག་ལེགས་ཀྱི་ཞིག་གི་ཡོད་ནི་མ་རེད་ནི། ཚེ་འདི་ཕྱི་ཆ་ག་ལམ་ལེགས་ཀྱི་ཡོད་ནི་མ་རེད་ནི། དེ་ལྟ་ཡིན་ཟིག་གི་ནི་ཞ་ཡི་ཆ་ག་དེ་རིགས་སློབ་གསོ་སྤྲད་དགོས། དེ་གི་ཁྱེད་ཀྱི་ལས་རྒྱུ་འབྲས་ལ་ཡིད་ཆེས་ག་ཞིག་མྱི་དྲང་མོ་བདེན་མོ་ཟིག་ཨེ་ཡོང་མི་ཡོང་དེ་གི་ལྟ་དགོས། རང་ང་ཉན་རྒྱུ་དེ་གི་གཞན་ན་ཉན་ནི་རེད་ནི་མ། རང་ང་མི་ཉན་རྒྱུ་དེ་གི་གཞན་ན་དེ་འཕྲོ་དེ་གི་ཉན་ནི་མ་རེད་ནི། དེ་གི་དེ་གཟབ་གཟབ་སྒུར་གི་ཡེ་དགོས་ཟེར། ཁྱེད་ཅག་གི་ཞ་ཡི་ཆ་ག་ཡིན་ན་དེ་གི་སློབ་གསོ་དེ་རིགས་དེ་གི་སྤྲད་དགོས་ནི་རེད། དེ་རིགས་ཡེ་སོང་ནས་བཟུང་སྟེ་དེ་ཚེ་འདི་ཕྱི་ཐམས་ཅད་པོ་ལ་དེ་གི་ཉན་སྐྱིད་ཙི་ཡོང་རེད་ནི། དེ་སྒོམ་ཉམས་ལེན་ཡང་དེ་རིགས་གྱིས། དེ་གི་སློབ་གསོ་ཡང་དེ་རིགས་སྤྲོད་དེ། རང་གི་དེ་འཕྲོ་དེ་གི་དངོས་ཡོད་ཀྱི་འཚོ་བ་གི་ནང་ནས་ལག་ལེན་ཡང་དེ་རིགས་གྱིས་ད་ནི། དེ་དེ་གི་ད་ཐམས་ཅད་པོ་བདེ་མོ་སྐྱིད་པོ་ཟིག་ཡོང་རྒྱུ་འདྲ་ནི། དེ་དེ་ཐམས་ཅད་པོ་དེ་གི་སེམས་གི་བཟུང་སྟེ་ད་ནངས་སྔ་མོ་དེ་མ་གཏོགས་པ་ཅང་མེད། དེ་དེ་ང་ཅག་གི་བསྔོ་བ་སྨོན་ལམ་འདྲ་ཆ་གི་ཡ་ཧ་ཡེ་དགོས་འདྲ་ནི། དེ་སེམས་གི་བཟུང་དེ་གི་ཞོགས་ཚིག་གི་ཆུ་ཚོད་2་པ་གི་ཐོག་ཆ་ག་ཟེར།